This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་29དང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་16རེས་གཟའ་པ་སངས་རེད། ཞུ་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་དབུ་ཁྲིད་ལྕམ་ཨན་གི་ལ་ཐེངས་བཞི་པར་ཡུལ་དེའི་སྲིད་བློན་དུ་བདམས་པར་དགའ་བསུའི་འཚམས་འཕྲིན་སྩལ་བའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། ༸གོང་ས་མཆོག་ནས་དུས་རབས་འདིའི་ནང་འཛམ་གླིང་ཡོངས་ལ་དམག་དཔུང་དང་སྲིད་དོན་གྱི་རྒྱལ་མཚམས་མེད་པ་ཟིག་ཡོང་བར། ང་ཚོ་ཚང་མར་སྨོན་ལམ་རྒྱབ་རྒྱུ་གི་འགན་ཁུར་ཡོད་ཅེས་གསུངས་པའི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་རྩོམ་ཡིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་ཞུ། གསན་མཁན་རྣམ་པ་ཚོ། ང་སྟག་ལྷ་རྒྱལ་ཡིན། ཞུ་ནས་ངས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་ཀྱིས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་པའི་ཉིན་མོ་སྲུང་བརྩི་ཞུ་རྒྱུ་དེ་ཕྱིར་འགྱངས་ཀྱིས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་ངོ་60འཁོར་བའི་ཉིན་མོ་སྲུང་བརྩི་ཞུ་རྒྱུར་གཏན་འཁེལ་བྱས་ཡོད་གི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་1959ལོའི་ཟླ་3པའི་ཚེས་17ཉིན་གྱི་མཚན་མོར། ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་དྲན་གསོ་བྱེད་རྒྱུའི་སླད། དམིགས་བསལ་མཛད་སྒོ་ཞིག་ཟླ་བ་འདིའི་ཚེས་17ཉིན་འཚོགས་གཏན་འཁེལ་ཡོད་པ་དེ། ད་ལྟ་ཕྱིར་འགྱངས་ཀྱིས་སྤྱི་ཚེས་31ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་པའི་ཉིན་མོ་སྲུང་བརྩི་ཞུ་རྒྱུ་གཏན་འཁེལ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་གནས་ཚུལ་སྤེལ་ཡོད་གི། ཟླ་3པའི་ཚེས་31ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། སྤྱི་ནོར་༸གོང་ས་མཆོག་དབུ་བཞུགས་ཀྱིས་ཕྱི་ནང་སྐུ་མགྲོན་ཁག་ཅིག་དང་། རྡ་སར་འཚོགས་ནས་སེར་སྐྱ་མང་ཚོགས་ཚང་འཛོམས་ཐོག་དུས་དྲན་གྱི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུ་གཏན་འཁེལ་འདུག། དེ་ཡང་སྲིད་སྐྱོང་མཆོག་གིས། འཕགས་བོད་གཉིས་ལོ་རྒྱུས་ཐོག་ས་འབྲེལ་ཙམ་མ་ཟད། ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་ཐོག་བླ་སློབ་ཀྱི་འབྲེལ་བ་དམ་ཟབ་ཡོད། ལྷག་པར་སྤྱི་ནོར་༸གོང་ས་མཆོག་གིས། གང་ཉིད་རྒྱ་གར་གྱི་བུ་ཡིན་པ་དང་། བདག་ཉིད་ཆེན་པོ་གྷན་དྷི་མཆོག་གི་རྗེས་འབྲང་གཤའ་མ་ཞིག་ཡིན་སྐོར་བཀའ་སློབ་སྩལ་དང་སྩོལ་མུས་སུ་ཡོད། དེར་བརྟེན། དེང་སྐབས་༸གོང་ས་མཆོག་ནི་རྒྱ་གར་གནའ་རབས་ཀྱི་འཚེ་བ་མེད་པ་དང་བྱམས་བརྩེའི་ལྟ་གྲུབ། ཆོས་ལུགས་མཐུན་སྒྲིལ། འགྲོ་བ་མིའི་གཞི་རྩའི་བཟང་སྤྱོད་ཀྱི་ལྟ་གྲུབ་གོང་མཐོར་གཏོང་གནང་མཛད་མཁན། རྒྱ་གར་གྱི་སྐུ་ཚབ་ཕུལ་བྱུང་བ་ཞིག་ལ་ངོས་འཛིན་བྱེད་ཆོག་ཅེས་སོགས་གསུངས་འདུག། དེ་བཞིན་མཛད་སྒོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་གར་ཡུལ་འདི་ནི་བོད་མི་ཚོར་ཕ་ཡུལ་གཉིས་པ་ཞིག་ཡིན་པ་མ་ཟད། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན། དེར་བརྟེན། སྤྱི་ནོར་༸གོང་ས་མཆོག་དབུ་བཞུགས་ཐོག་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། 2018ལོ་འཁོར་མོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་གཏན་འཁེལ་ཡོད་ཅེས་སོགས་གསུངས་ཡོད་གི། བོད་ནང་ཆོ་འཕྲུལ་དུས་ཆེན་སོགས་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་ཞུ་བཞིན་པའི་སྐབས་དང་བསྟུན་ནས། ཉེན་རྟོག་པས་བོད་ནང་གི་སློབ་གྲྭ་ཁག་དང་གནམ་ཐང་། དེ་བཞིན་སྤྱི་བོའི་ཐང་ཆེན་སོགས་སུ། ཉེ་ཆར་རྒྱ་ནག་གཞུང་གིས་དྲག་རྡུང་ཟེར་བའི་དོན་ཚན་21ཅན་གྱི་བརྡ་ཐོ་ཞིག་བཏང་ཡོད་པའི་ནང་དོན་ཁག་དྲིལ་སྒྲོག་བྱེད་བཞིན་ཡོད་པ་རེད། དྲག་རྡུང་ལས་འགུལ་ཟེར་བའི་དོན་ཚན་21ཅན་དེའི་ནང་གི་དོན་ཚན་ཁག་ཅིག་གི་ནང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་ཕྱོགས་ཁག་ལ་རྒྱབ་སྐྱོར་བྱེད་མཁན་དང་། སྐད་ཡིག་སྲུང་སྐྱོབ་ཀྱི་མིང་ཐོག་ནས་ངོ་ལོག་གི་བསམ་ཚུལ་དང་། མི་རིགས་རིང་ལུགས་ཀྱི་མཐོང་རྒྱ་ཆུང་བའི་བསམ་བློ་གཞན་ལ་ཁྱབ་སྤེལ་བྱེད་མཁན་ལ་རྡུང་རྡེག་གཏོང་རྒྱུ་བཀོད་ཡོད་ཅིང་། དྲག་རྡུང་ནག་ཚོགས་ཟེར་བའི་ལས་འགུལ་དེའི་ནང་། དཔོན་རིགས་ཚུད་པའི་དོགས་གཞི་ཡོད་པ་ཚོ་ཞི་བདེ་དང་བཀའ་ཁྱབ་ཀྱི་མིང་ཐོག་ནས་བཀག་ཉར་བྱ་ཆོག་པའི་དམིགས་ཡུལ་འཛིན་གྱི་ཡོད་པར་བརྟེན། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་དྲག་རྡུང་གི་ལས་འགུལ་དེས་ཞི་ཅིན་ཕིན་ལ་རྫོང་དང་གྲོང་གསེབ་ས་གནས་ནང་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་རྒྱུ་དང་། དེས་ཞི་ཅིན་ཕིན་གྱི་དབང་ཆ་གཅིག་སྡུད་ཀྱི་ལམ་བུར་བསྐྱོད་རྒྱུར་ཁྲིམས་མཐུན་གྱི་གནས་བབ་མཐོ་རུ་གཏོང་རྒྱུར་ཕན་ཐོགས་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཀྱིས་ཨ་རིའི་མདུན་སོ་བཀྱགས་ནས་ནང་ལ་འཕེན་རྒྱུ་ཡིན་ཞེས་ཨ་རིའི་དཔལ་འབྱོར་ཉེས་ཆད་ལ་ཨ་ལན་སློག་འདུག། དབུས་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། ཚེས་14ཉིན་ཨ་རིའི་ཕོ་བྲང་དཀར་པོས་གསལ་བཤད་བྱས་ནས། ཁ་སྔོན་ཨ་རིའི་སྲིད་འཛིན་མཆོག་གིས་ཊུའི་ཊར་བརྒྱུད་སྤེལ་བའི་གནས་ཚུལ་དུ། རྒྱ་ནག་གིས་ཚོང་དོན་ཧེ་བག་དུང་ཕྱུར་10ཉུང་འཕྲི་བྱེད་དགོས་ཞེས་བཀོད་པ་དེ་ཁ་སྣོན་ཐེབས་པ་རེད། ཨ་རིས་དོན་དངོས་སུ་རྒྱ་ནག་གིས་རྒྱལ་ཁབ་གཉིས་བར་གྱི་ཚོང་དོན་ཧེ་བག་དུང་ཕྱུར་1000ཉུང་འཕྲི་བྱེད་དགོས་པའི་དགོས་འདུན་བཏོན་ཡོད་ཅེས་དག་འབུད་བྱས་འདུག། གསར་དུ་བསྐོ་གཞག་གནང་བའི་སྲིད་འཛིན་ཕོ་བྲང་གི་དཔལ་འབྱོར་འགན་འཛིན་ལ་རེ་ཁི་ལོ་ལགས་ཀྱིས་ཀྱང་ཨ་རིའི་གཞི་རྒྱ་ཆེ་བའི་ཚོང་དོན་མནའ་འབྲེལ་ཚོགས་པའི་དབུ་ཁྲིད་ནས་རྒྱ་ནག་ལ་ཁ་གཏད་གཅོག་རྒྱུ་ཡིན་ཞིང་། རྒྱ་ནག་གིས་རང་ཉིད་ཀྱིས་རྒྱལ་སྤྱིའི་འགྲོ་ལུགས་འདུག་སྟངས་ལ་གཏོར་བརླག་བྱས་པ་ཤེས་དགོས་པ་མ་ཟད། རྒྱ་ནག་རང་ཉིད་ཀྱི་བྱ་སྤྱོད་ཀྱི་དབང་གིས་ད་གཟོད་ཨ་རིས་དྲག་པོའི་ཡ་ལན་སློག་པར་ཤེས་དགོས་ཞེས་བརྗོད་འདུག། གོང་ཞུས་ཨ་རིའི་ཚུར་སྣང་ལ་གཞིགས་ནས། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཟེར་བའི་ཁ་བྱང་ལ། རྒྱ་ནག་ཨ་རིའི་ཅོག་ཙེ་བཙོག་པ་ཞིབ་བསྡུར་གྱི་ཞི་བདེ་དེ་ག་ལ་ཡིན་ཞེས་པའི་ཆེད་བརྗོད་རྩོམ་ཡིག་སྤེལ་ནས། ཨ་རིས་རང་གི་དཔལ་འབྱོར་གྱི་གནད་དོན་ཡོད་ཚད་ཀྱི་ཁག་རྒྱ་ནག་ལ་དཀྲིས་ནས། རྒྱ་ནག་ཕྱི་རེ་བྱས་ཏེ་ཨ་རིའི་ཅོག་ཙེ་ཙ་རི་ཙོ་རེ་ཞིབ་བསྡུར་བྱེད་འདོད་ཡོད་པ་རེད། གལ་ཏེ་ཨ་རིས་རྒྱ་ནག་གི་ལས་སྟངས་ནས་ཤ་རྡོག་རྡོག་ཅིག་གཅོད་བསམ་ན། ང་ཚོས་ཨ་རིའི་མདུན་སོ་བཅག་ནས་ནང་ལ་འཕེན་ངེས་ཡིན་ཞེས་སྨྲ་བརྗོད་དྲག་ཅིང་ཚིག་རྩུབ་པའི་ཨ་ལན་སློག་འདུག། གོ་ལའི་དུས་བབ་ཀྱི་རྩོམ་ཡིག་ནང་ཨ་ལན་སློག་རྒྱུའི་ཁྱབ་ཁོངས་སུ། ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡི་རྒྱབ་སྐྱོར་བ་དང་ཏོག་དབྱིབས་ཚོགས་པའི་ཞིང་ལས་མངའ་སྡེ་ཁག་དམིགས་འབེན་གཙོ་བོར་འཛིན་རྒྱུ་ཡིན་ལུགས་བཀོད་ཡོད་གི། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་དབུ་ཁྲིད་ལྕམ་ཨང་གི་ལ་ཐེངས་བཞི་བར་ཡུལ་དེའི་སྲིད་བློན་དུ་བདམས་པར་དགའ་བསུའི་འཚམས་འཕྲིན་བསྩལ་འདུག། སྤྱི་ཚེས་15ཉིན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེའི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འཕྲིན་དེའི་ནང་འཁོད་དོན། ཁྱེད་ནི་ཡུན་རིང་ངང་མི་རྣམས་ལ་བློ་སྟོབས་སྤེལ་ནུས་པའི་དབུ་ཁྲིད་འགན་སྣེ་ལྡན་པའི་ཚབ་མཚོན་ཞིག་རེད་ཅེས་དང་། ངོས་ནས་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་ཚང་མས་ཐུན་མོང་གི་ཁེ་ཕན་ལ་བསམ་བློ་བཏང་ནས། དེ་སྔོན་ལོ་རྒྱུས་ཐོག་ཡུལ་གྲུ་འདྲ་མིན་ནང་རྩོད་གཞི་ཡོད་པ་དག་རྒྱབ་ཏུ་བཞག་སྟེ། ཡོ་རོབ་མཉམ་འབྲེལ་ཡུལ་གྲུ་ཡོངས་ཀྱི་ཁེ་ཕན་གཙིགས་སུ་བཀུར་བའི་དགོངས་དོན་ཐད་གུས་བརྩི་ཡི་རང་གནང་མཁན་ཞིག་ཡིན་ལ། ང་རང་ནི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་ཡི་རང་གནང་མཁན་ཞིག་གི་ཆ་ནས། མ་འོངས་པར་ཨ་ཧྥེ་རི་ཀ་དང་ལ་ཏིན་ཨ་མི་རི་ཀ། ཨེ་ཤེ་ཡ་བཅས་ནས་ཀྱང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ལྟ་བུའི་མཐུན་ཚོགས་ཤིག་འཛུགས་ཐུབ་པའི་ཐུགས་རེ་གནང་གི་ཡོད། ངོས་རང་ནས་སྐུ་ཉིད་ཀྱིས་མི་རྣམས་ཀྱི་རེ་བ་དང་འདོད་དོན་སྒྲུབ་པར་མཁས་འཇོན་གྱི་ནུས་པར་བསྔགས་བརྗོད་ཞུ་གི་ཡོད་ཅེས། ཟང་ཟིང་གི་དུས་རབས་འདི་ལ་སྐུ་ཉིད་ནས་མུ་མཐུད་དུ་ཞི་བདེ་དང་བྱམས་བརྩེའི་འཛམ་གླིང་ཞིག་དར་སྤེལ་ཐད་མུ་མཐུད་དུ་སྐུ་ལས་སྐྱོན་རྒྱུའི་སྨོན་འདུན་ཞུ་གི་ཡོད་ཅེས་འཚམས་འཕྲིན་ནང་བཀོད་ཡོད་པ་རེད། ད་ལྟ་འཚོགས་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ད་ལྟ་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་བའི་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་སྟེ་སྤྱི་ཚེས་15ཉིན། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོ་སྐྱོང་དབུ་འཛུགས་འོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཨང་དྲུག་པའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གི་འཆར་གཞི་གནང་རྗེས་གྲོས་ཆོད་དེ་སྤྱི་མོས་ཐོག་གཏན་འབེབས་གནང་སོང་། གོང་དུ་ཚིག་བརྗོད་བཟོ་བཅོས་ཞུས་པའི་ཐོག་ནས་ཨ་ནི་གྲོས་ཆོད་དང་སྔོན་གླེང་ཚང་མ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གྲོས་ཆོད་གྲོས་འཆར་དེའི་ནང་ད་བར་བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་ཡི་རངས་དང་། སྐུ་གཤེགས་དམ་པ་ཁོང་རྣམས་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས། ཁ་བ་གངས་ཅན་ཞིང་དུ་སྐྱེ་བ་དང་། ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་རྒྱུ་ཡིན་ཞེས་པའི་དོན་ཚན་གཙོ་བོར་གྱུར་བའི་བོད་རྒྱ་འབྲེལ་མོལ་ཡོང་ཐབས་དང་བོད་དོན་རྒྱབ་སྐྱོར་འཚོལ་ཐབས་སོགས་དོན་ཚན་བདུན་བཀོད་པ་དེའི་ཐད་བཀའ་ཤག་ནས་ཀྱང་རྒྱབ་སྐྱོར་ཡོད་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། སྒྲུབ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་བོད་ནང་བོད་མི་ཡོད་པའི་བོད་མི་ཚོ་ལ་ཨ་ནི་དངོས་གནས་རང་དགའ་སྤོབས་ཡོད་པའི་ཐོག་ནས་ཨ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུས་པ་དང་། ཨ་ནི་ཁོང་རྣམ་པ་ཚོ་གི་མངོན་འདོད་མ་འགྲུབ་བར་དུ་ ཡང་སྐབས་དེར་བགྲོ་གླེང་སྐབས་སྤྱི་འཐུས་མང་པོས་བསམ་ཚུལ་གསུངས་སྐབས། སྤྱི་འཐུས་ནང་རང་ལུས་མེར་སྲེག་མ་གཏོང་ཞེས་འབོད་སྐུལ་གནང་དགོས་པའི་སྐོར་གསུང་མཁན་ཡང་བྱུང་ཡོད། རྩ་ཁྲིམས་ཀྱི་ནང་ལ་ཡང་ཐོབ་ཐང་དེའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཞི་བའི་གི་ཐོག་ནས་ག་རེ་གནང་དགོས་ཡིན་ནའི་ཁོ་བཏང་ཆོག་རེད་དེ། ཡིན་ན་ཡང་སྲོག་བློས་བཏང་དེ་འདྲའི་རིགས་དེ་མ་གནང་རོགས་གནང་ཟེར་བྱས་ནས་སྤྱི་འཐུས་ལྷན་ཚོགས། དེ་བཞིན་གོང་ས་མཆོག་གི་བཀའ་བཞིན་བསྒྲུབས་ནས་ཆིག་སྒྲིལ་དེ་གལ་ཆེ་ཤོས་ཡིན་པའི་སྐོར་གསུང་མཁན་ཡང་ཡོད། ད་གཙོ་བོ་དེ་ད་གདུང་སེམས་མཉམ་སྐྱེད། བོད་ནང་ལ་གདུང་སེམས་མཉམ་སྐྱེད་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་གདུང་སེམས་མཉམ་སྐྱེད་ཟེར་དེ་སྐྱིད་སྡུག་མཉམ་མྱོང་བྱེད་དགོས་པ་དེ་རེད། ད་བོད་ནང་ལོགས་ལ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་དགོས་ཡོད་པ་དེ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཁྱེར་ནས་ཨ་ནི་ཉི་མ་རེ་རེ་གི་འཚོ་བ་བསྐྱལ་ནས་རྦད་དེ་སོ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 ་ལ་མིང་རྫིག་པོ་རེ་བཏགས་ནས་དེ་ཁྱེར་ནས་ཡར་འགྲོ་མར་འགྲོ་ནས་བསྡད་ཡག་གི་དུས་ཚོད་ཅིག་རེད་མི་འདུག། ང་ཚོ་ནང་ཁུལ་གྱི་ཅིག་ཆོལ་ཁ་འདྲ་བོ་དང་ཆོས་ལུགས་འདྲ་བོ་དང་རྦད་དེ་དེ་འདྲའི་མི་སྐྱའི་ནང་གི་ཟླ་ལྷག་དེ་བཙལ་ནས་བསྡད་ཡག་གི་དུས་ཚོད་ཅིག་རེད་མི་འདུག། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཏན་འབེབས་གནང་རྗེས། དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་ཀྱི་ཐད་སྤྱི་འཐུས་རྣམ་པས་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དུས་རབས་འདིའི་ནང་འཛམ་གླིང་ཡོངས་ལ་དམག་དཔུང་དང་སྲིད་དོན་གྱི་རྒྱལ་མཚན་མེད་པ་ཞིག་ཡོང་བར་ང་ཚོ་ཚང་མར་སྨོན་ལམ་རྒྱག་རྒྱུའི་འགན་ཁུར་ཡོད་ཅེས་གོང་ས་མཆོག་གིས་གསུངས་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། ཚན་རིག་པ་དང་ནང་ཆོས་མཁས་པའི་བར་བགྲོ་གླེང་གནང་བཞིན་པ་སེམས་དང་སྲོག་གི་ཚོགས་འདུ་ཐེངས་མ་33པ་བཞུགས་སྒར་རྡ་རམ་ས་ལར་བསྐྱངས་བཞིན་པ་ལས། སེམས་དང་སྲོག་གི་ཚོགས་འདུ་ཉིན་བཞི་པ་སྤྱི་ཟླ་3པ་གི་ཚེས་པ་15ཉིན་གྱི་སྔ་དྲོར། ཤེས་ཡོན་སློབ་གསོ་གི་ནང་བྱམས་བརྩེ་དང་བཟང་སྤྱོད་ཀྱི་སྐོར་ཉམས་ཞིབ་ཀྱི་གྲུབ་དོན་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་ཀྱི་ཚན་རིག་པ་ཁག་ཅིག་གིས་གསུང་བཤད་དང་ཕན་ཚུན་གྱི་བར་དགོངས་ཚུལ་བརྗེ་རེས་ཀྱི་དྲི་བ་དྲིས་ལན་ཡང་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་དོན། Our life, survival or growth is entirely dependent on others' love. Without that, we can't survive. ང་ཚོ་འཚོ་གནས་དང་འཚར་ལོངས་བྱུང་སྟངས་དེ་གཞན་གྱི་བརྩེ་བ་ཁོ་ན་ལ་བརྟེན་པ་ལས། གཞན་གྱི་བྱམས་སྐྱོང་མེད་པར་ང་ཚོ་གསོན་གནས་མི་ཐུབ་པ་དེ་མིའི་ལྷན་སྐྱེས་རེད། ང་ཚོ་འགྲོ་བ་མི་ནི་སྤྱི་ཚོགས་ཀྱི་སེམས་ཅན་ཟིག་ཡིན་ལ། ཁྱད་པར་དེང་སང་གི་འཛམ་གླིང་འདིར། ཤར་ནུབ་ལྷོ་བྱང་ཚང་མ་ཕན་ཚུན་གཅིག་ལ་བརྟེན་བསྡད་པ་ནི་དེང་སང་གི་དངོས་ཡོད་གནས་ཚུལ་རེད། གོ་ལའི་ཚ་བ་རྒྱས་པ་དང་གནམ་གཤིས་འགྱུར་ལྡོག་སོགས་ཐོས་སྐབས། ང་ཚོ་ཚང་མ་མཉམ་རུབ་ཀྱིས་དཀའ་ལས་བརྒྱབ་དགོས་པ་གི་དུས་ཚོད་ཛ་དྲག་ཟིག་ཏུ་སླེབས་ཡོད་པ་ཚོར་ཐུབ་ལ། ཚང་མ་དགའ་དགའ་སྐྱིད་སྐྱིད་ཀྱིས་མཉམ་པོར་འཚོ་བ་རོལ་ན་ཡག་ཤོས་རེད་མ་གཏོགས། ངོས་རང་གི་མི་ཚེ་ཙམ་མིན་པར་འགྲོ་བ་མི་ཡོངས་རྫོགས་ཀྱི་མ་འོངས་པ་དེ་ཚད་དུ་ཡོད་པ་ཟིག་རེད། ཕལ་ཆེར་ལོ་སྟོང་ཕྲག་ཁ་ཤས་ཀྱི་རྗེས་འགྲོ་བ་མི་ཡོངས་རྫོགས་འགྲོ་རྒྱུ་རེད། དེར་བརྟེན་ལོ་ངོ་སྟོང་ཕྲག་ཁ་ཤས་ལྷག་པ་གི་རིང་། ཕན་ཚུན་འཆམ་མཐུན་དང་དགའ་སྤྲོའི་ངང་འཚོ་བ་བསྐྱལ་ན་ཡག་ཤོས་རེད། འགྲོ་བ་མིའི་ཀླད་པ་ལ་བརྟེན་ནས་བསམ་བློ་མི་འདྲ་བ་སྣ་ཚོགས་ཡོང་གི་ཡོད་པས། སྐབས་ལན་རེར་མི་མཐུན་པ་དང་དཀའ་རྙོག་གི་འབྱུང་རྩ་ཡོད་བསྡད་པ་རེད། དེ་འདྲ་མི་མཐུན་པ་ཡོང་སྐབས་རང་གི་བསམ་ཚུལ་ཁོ་ན་འགྲིག་པ་དང་གཞན་མ་འགྲིག་པ་ལ་མི་ལྟ་བར། གཞན་དེ་ཚོ་ཡང་འགྲོ་བ་མི་སྤུན་གྲོགས་གཅིག་གྱུར་གྱི་བརྩི་མཐོང་དང་། ཁོང་ཚོའི་བསམ་བློ་ལ་ཡང་གུས་ཞབས་བྱ་དགོས་པ་རེད། དེར་བརྟེན་འགྲོ་བ་མི་ཕན་ཚུན་མི་མཐུན་པ་ཅི་བྱུང་ན། གཞི་རྩའི་ཆ་ནས་མི་ཚང་མ་གཅིག་གྱུར་ཡིན་པ་དང་ང་ཚོ་མཉམ་དུ་འཚོ་དགོས་པས། དཀའ་རྙོག་གི་རིགས་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་སྟེ། དུས་རབས་21པ་འདི་འབྲེལ་མོལ་གྱི་དུས་རབས་ཟིག་ཡོང་ཐབས་བྱ་དགོས། མི་སྒེར་བ་སོ་སོ་དང་ཁྱིམ་ཚང་རེ་རེ། སྤྱི་ཚོགས་དང་འགྲོ་བ་མི་ཡོངས་རྫོགས་ཐ་ན་འཛམ་གླིང་སྤྱིར་བདེ་སྐྱིད་ལྡན་པ་ཟིག་ཡོང་དགོས་ན། བདེ་སྐྱིད་དེའི་འབྱུང་ཁུངས་ཉག་གཅིག་ནི་སེམས་བཟང་པོ་བྱ་རྒྱུ་དེ་རེད་ཅེས། གཞན་ལ་སློབ་གསོ་སྤྲོད་རྒྱུ་དེ་ང་ཚོའི་ལས་འགན་རེད་ཅེས་བཀའ་གནང་སོང་། ཡང་ཚན་རིག་པ་རོབ་རོ་ཟར་ལགས་ཀྱིས་སེམས་ཁམས་རིག་པ་དང་བཟང་སྤྱོད་ཀྱི་འབྲེལ་བའི་སྐོར་གསུངས་སྐབས། In the first line of research, there's been a focus on trying to understand how young children. བཟང་སྤྱོད་ཀྱི་འགྱུར་བའི་སྐོར་ཉམས་ཞིབ་གྲུབ་དོན་ལྟར་ན། ཕྲུ་གུ་ཆུང་ཆུང་ཚོས་ཕན་ཚུན་གྱི་བར་དྲང་པོ་དང་གནོད་པ་མི་བྱེད་པ་སོགས། སྤྱོད་པ་འདི་རིགས་ཕལ་ཆེར་བ་རང་ཉིད་ལ་དཔེ་བླངས་ནས་ཡོང་གི་ཡོད་པ་དང་། གཉིས་པ་ནི་བཟང་སྤྱོད་ཀྱི་ཀུན་སློང་སྟེ་གཞན་ཕན་དང་བྱམས་བརྩེའི་བསམ་བློ་ཡོང་སྟངས་སོགས་ནི། གཙོ་ཆེར་བྱམས་སྐྱོང་དང་འཚེ་བ་མེད་པ་སོགས་ལ་བརྟེན་ནས་ཡོང་གི་ཡོད་པ་མ་ཟད། ཞིབ་འཇུག་གི་འབྲས་བུ་གཙོ་གྲས་སྡོམ་པ་རང་སྲུང་དང་གཞན་ལ་གནོད་པ་མི་བྱེད་པ་སོགས་ནི། ཁྲིམས་དང་ཆད་པ་ལ་འཇིགས་པ་མིན་པར། རྣམ་དཔྱོད་ལྡན་པའི་རང་གཅེས་འཛིན་གྱི་བསམ་བློ་ལ་ངོས་འཛིན་གནང་གི་ཡོད། ལྷག་པར་གོང་ས་མཆོག་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཡིན་པར་གསུངས་པ་དེ། སེམས་ཁམས་རིག་པ་བ་ཚོས་ཕྲུ་གུ་ཆུང་ཆུང་ཚོར་ཞིབ་འཇུག་གནང་སྐབས་བརྒྱ་ཆ་87ཙམ་ར་སྤྲོད་བྱུང་ཡོད་པ་དང་ཆབས་ཅིག་ཕྱོགས་རིས་ཀྱི་བློ་འདོར་ཐུབ་པ་ཡིན་ན། གོང་ས་མཆོག་ནས་བཀའ་གནང་བ་བཞིན། རང་གི་ཕ་མ་དང་བཟའ་ཚང་ལ་བཟུང་བའི་བྱམས་བརྩེ་དེ་གཞན་ཕ་རོལ་པོ་ལ་ཡང་སྤེལ་ཐུབ་པ་གི་སྐོར་སོགས་ངོ་སྤྲོད་གནང་ཡོད་ཅིང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། I think we all have the common responsibility within this century. I think demilitarize the world. We should pray that. But then eventually depolitical boundaries. དུས་རབས་འདིའི་ནང་འཛམ་གླིང་འདི་དམག་དཔུང་བྲལ་བ་དང་ཆབ་སྲིད་ཀྱི་རྒྱལ་མཚམས་བྲལ་བ་ཟིག་ཡོང་རྒྱུར། སྨོན་ལམ་རྒྱབ་རྒྱུའི་འགན་དེ་ང་ཚོ་ཚང་མ་ལ་གཅིག་གྱུར་གྱིས་འཁྲི་བསྡད་ཡོད་སྙམ། དེ་ཚོ་ནི་ཆོས་ཀྱི་སྐད་ཆ་མིན་པར་འཛམ་གླིང་ལ་དགོས་ངེས་ཅན་ཟིག་ཆགས་ཡོད། གཏིང་ཟབ་ས་ལ་བསམ་བློ་བཏང་ན། ང་ཚོས་རང་བཙན་མི་རྩོད་དོན་ཡང་བསམ་བློ་འདི་རིགས་ལ་འབྲེལ་བ་ཟིག་གྲུབ་བསྡད་ཡོད། རྒྱ་རིགས་སྤུན་གྲོགས་ཕོ་མོ་རྣམས་ཀྱང་ཧར་བལྟས་ན་ང་ཚོ་དང་སྤུན་གྲོགས་ཡིན་པས། ང་ཚོ་དགའ་དགའ་སྐྱིད་སྐྱིད་ཀྱིས་མཉམ་པོར་གནས་ཐུབ་ཀྱི་ཡོད་ལ། ང་ཚོ་ཕན་ཚུན་གྱི་བར་གུས་བརྩི་བྱེད་ཆོག་གི་རེད། མི་ཚང་མས་རྒྱ་ནག་གི་ཟ་མ་ལ་དགའ་མོས་གནང་གི་ཡོད་ན། ཁོང་ཚོས་ང་ཚོ་ལ་ལུས་འཚོ་བར་ཟས་དང་ཟ་མ་སྤྲད་དེ། ང་ཚོས་ཁོང་ཚོ་ལ་སེམས་དང་བསམ་པའི་ཟ་མ་མཁོ་སྤྲོད་ཆོག་གི་རེད། དེར་བརྟེན་ཕྱོགས་ཕན་ཚུན་གཉིས་ཀ་ལ་ཁེ་ཕན་ཡོད་པ་དང་། ཡུ་རོབ་མཉམ་འབྲེལ་ལྟ་བུས་ངོས་ལ་བློ་སྟོབས་ཆེན་པོ་འཕེལ་བྱུང་། དེང་སང་ཕྱོགས་གཅིག་རྒྱལ་བ་དང་ཕྱོགས་གཅིག་ཕམ་པ་དེ་དུས་ཚོད་ཡོལ་ཟིན་པ་དང་། མིག་རྒྱང་ཐུང་ཐུང་དང་བསམ་བློ་གཏུག་ཐུག་གི་ལས་ཀ་ཡིན་པ་བཀའ་ཕེབས་སོང་། དེ་མིན་ཡང་ཀླད་པ་དང་སེམས་ཁམས་ཚན་རིག་པ་སོ་ན་དེ་མི་དི་ཇན་དང་། ཧྥ་རན་སི་གི་ནང་པའི་དགེ་སློང་སྒོམ་ཆེན་པ་གྲགས་ཅན་མེ་ཐུ་རི་ཁར་བཅས་ནས་ཀྱང་ཚན་རིག་གི་ཞིབ་འཇུག་གྲུབ་འབྲས་གཞིར་བཞག་ཤེས་ཡོན་སློབ་གསོ་གི་ནང་བཟང་སྤྱོད་སྤེལ་ཐབས་ཀྱི་སྐོར་སོགས་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེང་སྐབས་རྒྱ་ནག་གཞུང་གིས་ཕྱིའི་ཉེན་ཁ་ལས་ནང་ཁུལ་གྱི་བདེ་འཇགས་སྐོར་འགྲོ་གྲོན་ཆེན་པོ་གཏོང་གི་ཡོད་པའི་སྐོར་ཞིབ་འཇུག་ཕེབས་སོང་བའི་ཐད། བོད་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། དེང་སྐབས་རྒྱ་ནག་གཞུང་གིས་ཕྱིའི་བདེ་འཇགས་ཀྱི་གནད་དོན་དང་འབྲེལ་ནས་རྒྱ་གར་གྱིས་གཙོས་པའི་ཨ་མི་རི་ཀ་དང་ཉི་ཧོང་ལ་སོགས་པར་ཁ་གཏད་གཅོག་ཕྱིར་ལོ་རེ་བཞིན་རྒྱལ་སྲུང་སྔོན་རྩིས་སྤར་ཆ་བྱས་དང་བྱེད་བཞིན་པ་ཡོངས་གྲགས་ཡིན་ཡང་། དོན་དངོས་སུ་རྒྱ་ནག་གཞུང་གིས་ཕྱིའི་ཉེན་ཁ་ལས་རྒྱལ་ནང་གི་བདེ་འཇགས་གཙོ་གནད་དུ་བཟུང་ནས་ལོ་རེ་བཞིན་རྒྱལ་ནང་བདེ་འཇགས་དང་འབྲེལ་བའི་འགྲོ་གྲོན་ཕོན་ཆེན་པོ་གཏོང་བཞིན་པ་དང་། དེའང་འཇར་མ་ནི་རུ་རྟེན་གཞི་བྱས་པའི་ཡོ་རོབ་རིག་གནས་སྡེ་ཁག་དང་འཕྲུལ་རིག་ཞིབ་འཇུག་ཁང་དུ་བོད་དང་ཞིན་ཅང་གི་སྐོར་ལ་ཞིབ་འཇུག་གནང་མཁན་སྐུ་ཞབས་ཨེ་ཌི་རིན་ཟན་ཟི་ལགས་ཀྱིས་ཉིན་ཤས་ཀྱི་སྔོན་ལ་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ནང་། རྒྱ་ནག་གཞུང་གིས་ཕྱི་ལོ་2007གྱི་ལོ་ནས་བཟུང་བའི་ན་ནིང་གི་བར་དུ། རྒྱལ་ནང་བདེ་འཇགས་ཁོ་ན་གི་ཆེད་དུ་དམངས་སྒོར་ཁྲག་ཁྲིག་ཆེན་མོ་གཅིག་དང་གྲངས་ཆུང་24དེ་ཨ་མི་རི་ཀའི་སྒོར་མོ་ལ་བཀུག་ནས་བཤད་པ་ཡིན་ན། ཐེར་འབུམ་193བཏང་ཡོད་པའི་དངུལ་འབོར་གྱི་བསྡོམས་གྲངས་དེ་ནི་ཨ་མི་རི་ཀ་དང་བསྡུར་ནས་བརྩིས་པ་ཡིན་ན། རྒྱ་ནག་གཞུང་གིས་རྒྱལ་སྲུང་བདེ་འཇགས་ཀྱི་འགྲོ་གྲོན་ལས་རྒྱལ་ནང་གི་བདེ་འཇགས་ལ་བརྒྱ་ཆ་གི་19ཙམ་མང་དུ་བཏང་ཡོད་པ་རེད་ལ། ལྷག་པར་དུ་མཚོ་ནོར་ཆེ་བའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཞིག་སྟེ། ཞིན་ཅང་རང་སྐྱོང་ལྗོངས་སྲིད་གཞུང་གིས་ཟླ་སྔོན་མར་བཤད་པའི་གནས་ཚུལ་གྱི་ནང་། ཞིན་ཅང་གིས་ན་ནིང་ལོ་གཅིག་པའི་ནང་བདེ་འཇགས་བྱེད་པར་འགྲོ་གྲོན་གྱི་བརྒྱ་ཆ་གི་92དང་གྲངས་ཆུང་8སྤར་ཆ་བྱས་ཏེ། 2016གི་ལོ་ནས་བཟུང་བའི་ད་བར་དུ་ཨ་སྒོར་ཐེར་འབུམ་བདུན་དང་གྲངས་ཆུང་95ཙམ་སླེབས་ཡོད་པ་བཞིན། མིའི་གྲངས་འབོར་དང་བསྡུར་ནས་བཤད་ན། བོད་ནང་བདེ་འཇགས་ལ་དམིགས་ནས་ན་ནིང་ལོ་གཅིག་པར་མི་རེ་གི་ལུས་སྟེང་ལ་དམངས་སྒོར་3137ཙམ་གྱི་འགྲོ་གྲོན་བཏང་ཡོད་པ་དང་། ཞིན་ཅང་དུ་མི་རེ་གི་སྟེང་ལ་དམངས་སྒོར་2417ཙམ་བཏང་ཡོད་པ་རེད། ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐད་ཀྱི་ཞིབ་འཇུག་ཆེད་མཁས་པ་ཤིན་གོ་རེ་ཁྲིན་སི་ལགས་ཀྱིས། རྒྱ་ནག་ནང་ཁུལ་གྱི་ས་གནས་སྲིད་གཞུང་ཁག་གིས་བདེ་འཇགས་ཀྱི་ཆེད་དུ་དམིགས་ཏེ། ཉེ་བའི་དུས་ནས་བཟུང་བའི་འགྲོ་གྲོན་ཕོན་ཆེན་པོ་གཏོང་བཞིན་པའི་སྐོར་གསུངས་ན། What you see is that there's been a pretty steady rise from a little under 70% to almost 85% of the spending is now done by provincial and local governments. ཞིང་ཆེན་དང་ས་གནས་རིམ་པ་གི་སྲིད་འཛིན་ས་ཁུལ་གྱི་རྒྱལ་ནང་བདེ་འཇགས་དང་འབྲེལ་བའི་འགྲོ་གྲོན་བརྒྱ་ཆ་གི་70ཉེ་བ་ཙམ་ནས་ཕལ་ཆེར་བརྒྱ་ཆ་གི་85ཙམ་སྤར་ཆ་བྱས་ཡོད་པ་རེད་ཟེར། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིའི་རྒྱལ་ས་ཝ་ཤིན་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་འཁོར་30འཁོར་བའི་ཉིན་མོར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་ཡོད་པ་རེད། ྋགོང་ས་མཆོག་གི་གསུང་འཕྲིན་དེའི་ནང་། ནམ་རྒྱུན་ངེད་ཀྱིས་བརྗོད་པ་བཞིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་པར་རྒྱབ་སྐྱོར་གནང་མཁན་ནི། བོད་མིར་རྒྱབ་སྐྱོར་གནང་མཁན་ཁོ་ན་མཚོན་གྱི་མེད་པར། ཁོང་རྣམས་ནི་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཞིག་རེད་ཅེས་དང་། བོད་དེ་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ན་ཡང་། ད་ལྟ་བོད་ལ་རང་བཙན་རྩོད་ལེན་བྱེད་ཀྱི་མེད་པར། རྒྱ་ནག་དང་མཉམ་གནས་ཐད་འབད་བརྩོན་གནང་གི་ཡོད་ཅེས་གསུངས་ཡོད། དེ་བཞིན་གོང་ས་མཆོག་གིས་མུ་མཐུད་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་གྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མ་ཡིན་པར། བོད་ཀྱི་གང་ཅིའི་གནད་དོན་ཐད་ཕྱག་ལས་གནང་དགོས་པའི་སྐོར་གསུངས་ཡོད་པ་རེད། དེ་མིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30འཁོར་བའི་སྐབས་དང་བསྟུན་ལས་རྟགས་གསར་བ་ཞིག་ཀྱང་བཟོས་ཡོད་འདུག། ད་ལྟའི་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཚོགས་མི་འབུམ་གཅིག་ཡོད་པ་དང་། ལས་ཁུངས་ལྟེ་བ་དེ་ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་ལ། དེ་བཞིན་ཡོ་རོབ་ཀྱི་གྲོང་ཁྱེར་ཨ་མི་སི་ཊར་དམ་དང་སྦར་ལིན། སྦུ་རུ་སེལ་སི་བཅས་སུ་ཡང་ཡན་ལག་ཁང་བཙུགས་ཡོད་པ་རེད། ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་ནང་འཚོགས་པའི་ཚོགས་འདུ་ཞིག་ཏུ། རྒྱ་ནག་གིས་ཁྲིམས་འགལ་གྱིས་མིའི་དབང་པོ་རྐུ་འཁྱེར་ལ་རྡུང་རྡེག་ཐད་གྲུབ་འབྲས་ཐོབ་ཡོད་ཚུལ་བརྗོད་འདུག། ཡོ་རོབ་ཀྱི་གྲོང་ཁྱེར་རོམ་གྱི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་གྱིས་འཛམ་གླིང་གི་ཡུལ་གྲུ་ཁག་ཅིག་ནང་མི་རྐུ་ཁྲིད་ཀྱི་ནག་ཚོང་རྒྱག་པའི་ལམ་སྲོལ་ངན་པ་མཚམས་འཇོག་གི་ལྷན་ཚོགས་ཐོག་རྒྱ་ནག་གི་འཕྲོད་བསྟེན་དཔོན་རིགས་ཀྱིས་རྒྱ་ནག་ཕྱོགས་ནས་མིའི་དབང་པོ་མཁའ་མ་སོགས་རྐུ་འཁྱེར་གྱིས་ཁྲིམས་འགལ་གྱིས་ནག་ཚོང་རྒྱག་མཁན་ཐོག་རྡུང་རྡེག་ཤུགས་ཆེན་བྱས་པར་བརྟེན་ནས། འདས་པའི་ལོ་10འི་ནང་ནག་ཚོང་རྒྱག་མཁན་མི་ངན་220ཙམ་འཛིན་བཟུང་དང་། གནོད་འཚེ་ཕོག་ཡུལ་མི་གྲངས་100ཙམ་གྱི་ཚེ་སྲོག་སྐྱོབ་ཐུབ་ཡོད་པ་བརྗོད་འདུག། རྒྱ་མིའི་མིའི་ལུས་ཀྱི་དབང་པོ་ཞལ་འདེབས་དང་གཤག་བཅོས་ཐེབས་རྩའི་ཁང་གི་འགན་འཛིན་གཞོན་པ་ཝང་ཧའེ་པོ་ནས། རྒྱལ་སྤྱིའི་སྨན་པའི་ལྷན་ཚོགས་སུ་རྒྱ་ནག་གིས་ཉེ་བར་སྲོག་ཐོག་བཏང་བའི་བཙོན་པ་ཚོའི་དབང་པོ་ལྐོག་ནས་ཚོང་སྒྱུར་བྱེད་སྲོལ་ཡོད་པ་དེ་དག་མཚམས་འཇོག་བྱ་རྒྱུའི་འབད་བརྩོན་ལོ་མང་བྱས་པའི་གྲུབ་འབྲས་གསལ་སྟོན་ཆེད་གོང་བརྗོད་གྲངས་ཐོ་དེ་མཁོ་སྤྲོད་བྱས་པ་ཞིག་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པ་དེ་ངས་རྒྱང་སྲིང་བྱས་པ་ཞིག་རྣམ་པ་ཚོར་གོ་སྒྲིག་བྱས་ཡོད། བོད་སྐད་ཐོག་གསར་བརྗེ་ཞེས་པ་དེའི་སྒྲ་བསྒྱུར་བྱས་ཏེ། ཧྲ་ཅེ་ཞེས་མིང་ཐོགས་པའི་པར་རིས་ཀྱི་དེབ་འདི་ལོ་10་གི་སྔོན་ཐའེ་ཝན་གྱི་ཏཱ་ཁོའེ་རིག་གནས་དཔེ་སྐྲུན་ཁང་གིས་དཔར་སྐྲུན་བྱས་ཡོད། འདི་ནི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་སྤེལ་ནས་ལོ་40་ཕྱིན་པའི་སྐབས་དེ་རེད་ལ། དེའི་མཚུངས་དཔར་སྐྲུན་བྱས་པའི་ཁོངས་སུ། གུས་མོས་རིག་གནས་གསར་བརྗེའི་ལས་འགུལ་འདི་དངོས་སུ་བརྒྱུད་མྱོང་མཁན་མི་23་གྱིས་རིག་གནས་གསར་བརྗེའི་སྐོར་ངོ་སྤྲོད་གནང་བའི་དེབ་བོད་ཀྱི་དྲན་ཐོ་ཞེས་པ་དང་། དེ་བཞིན་གུས་མོས་རྒྱ་ནག་ནས་དཔར་སྐྲུན་བྱས་རྗེས་ལམ་སང་བཀག་འགོག་བྱས་པའི་ལྷུག་རྩོམ་གྱི་དེབ་སྟེ། བོད་ཀྱི་ཟིན་བྲིས་ཞེས་པ་དེའི་ཐའེ་ཝན་གྱི་པར་གཞི་སྟེ། མིང་ལ་བོད་ཀྱི་སྙན་ངག་ཅེས་པ་དེ་ཡང་མཉམ་དུ་དཔར་སྐྲུན་བྱས་ཡོད། རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 王力雄在杀劫序言中写，尽管已过40年，文革在中国仍被列为不可触碰的禁区，因为文革不仅是会使中共痛楚的旧疤，而且挖掘下去会触及中共制度的根本。 ཝང་ལི་ཞུང་གི་གསར་བརྗེ་ཞེས་པའི་དེབ་འདིའི་སྔོན་གླེང་ནང་འདི་ལྟར་བྲིས་ཡོད་པ་སྟེ། ད་ལྟའི་བར་ལོ་40་འགྲོ་གི་ཡོད་པ་ཡིན་རུང་། རིག་གནས་གསར་བརྗེ་ནི་རྒྱ་ནག་ནང་ད་རུང་ཡང་ཕོག་ཐུག་གཏོང་མི་རུང་བའི་གནད་དོན་གྱི་གྲས་ཤིག་རེད་ཅེས་དང་། གང་ཡིན་ཞེ་ན། རིག་གནས་གསར་བརྗེ་ནི་རྒྱ་ནག་གུང་ཁྲན་གཞུང་གི་སྡུག་བསྔལ་གྱི་རྨ་ཁ་ཞིག་ཡིན་པ་མ་ཟད། ད་རུང་མུ་མཐུད་དུ་སྔོག་པ་ཡིན་ཚེ། རྒྱ་ནག་གུང་ཁྲན་གཞུང་གི་ལམ་ལུགས་ཀྱི་རྩ་བ་འདིར་ཐུག་གི་ཡོད་ཅེས་བརྗོད་ཡོད་པས། བོད་དུ་སྤེལ་བའི་རིག་གནས་གསར་བརྗེ་ནི་དེ་བས་བཀག་འགོག་ས་ཁུལ་ནང་གི་བཀག་འགོག་བྱ་ཡུལ་ཞིག་རེད། ཡང་དེའི་དབང་གིས་རིག་གནས་གསར་བརྗེའི་ལས་འགུལ་སྤེལ་ནས་ལོ་50་འཁོར་བའི་ད་ལྟར་མཚོན་ན། མཁའ་རླུང་འབག་བཙོག་ཉིན་རེ་བཞིན་ཚབས་ཆེ་རུ་ཕྱིན་ན་ཡང་། སྟོབས་འབྱོར་ལྡན་པའི་རྒྱ་ནག་ཅེས་འབོད་པ་དང་། གསར་བརྗེ་ཞེས་པའི་དེབ་འདི་སྔར་རྒྱུན་བཞིན་བཀག་འགོག་བྱེད་པའི་དེབ་ཅིག་རེད་ལ། རིག་གནས་གསར་བརྗེ་ཡང་སྔར་རྒྱུན་བཞིན་བཀག་འགོག་བྱ་ཡུལ་ཞིག་རེད། སྤྱི་ལོ་2009་ལོར་གསར་བརྗེ་ཞེས་པའི་དེབ་འདི་བོད་ཡིག་པར་གཞི་ཐོན་ཡོད། བོད་ཡིག་ཐོག་བསྒྱུར་མཁན་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལེ་ཚན་གཙོ་སྐྱོང་པ་སྒྲོལ་དཀར་རེད། ཁོང་གིས་བོད་ཡིག་པར་གཞི་འདིའི་བསྒྱུར་བ་པོའི་སྔོན་གླེང་ནང་འདི་ལྟར་བྲིས་ཡོད་པ་སྟེ། བོད་པའི་གཞོན་སྐྱེས་མང་བོས་རིག་གནས་གསར་བརྗེའི་སྐབས་བོད་ནང་གནས་ཚུལ་གང་བྱུང་ཡོད་མེད་རྩ་བ་ནས་ཤེས་ཀྱི་མེད། དེར་བརྟེན། ང་ཚོས་མི་རབས་གསར་བ་དང་བཙན་བྱོལ་ནང་ཡོད་པའི་བཙན་བྱོལ་བོད་མིས་དངོས་ཡོད་ཀྱི་གནས་ཚུལ་ཤེས་རྟོགས་ཐུབ་པའི་ཆེད་དུ་ཡིན་ཞེས་བྲིས་ཡོད། ཏཱ་ཁོའེ་རིག་གནས་དཔར་སྐྲུན་ཁང་ནས་ཆ་རྐྱེན་གང་ཡང་མེད་པར་བོད་ཡིག་ཐོག་དཔར་སྐྲུན་བྱེད་རྒྱུའི་བདག་དབང་དང་། པར་ངོས་ཀྱི་འཆར་འགོད་མཁོ་འདོན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། ད་དུང་ནོར་ཝེ་བོད་དོན་ལྷན་ཚོགས་དང་། ནོར་ཝེ་སྨྲ་བརྗོད་རང་དབང་ཐེབས་རྩ་ཁང་། སུད་བོད་ཚོགས་པ་བཅས་ནས་དཔར་སྐྲུན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ཐོག་གསུངས་དོན། 印出的第一本藏文杀劫，由出版方赴印度达兰萨拉，替我敬献尊者达赖喇嘛。 དཔར་སྐྲུན་བྱས་པའི་གསར་བརྗེ་ཞེས་པའི་བོད་ཡིག་གི་པར་ཕུལ་འདི་སྐབས་དེ་དུས་དཔར་སྐྲུན་གནང་མཁན་ངོས་ནས་རྒྱ་གར་ལ་ཕེབས་ཏེ། བཞུགས་སྒར་རྡ་རམ་ས་ལར་གུས་མོའི་ཚབ་བྱས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་གནང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཡིག་ཐོག་བསྒྱུར་བའི་གསར་བརྗེ་ཞེས་པའི་དེབ་གཞན་ཞིག་གི་མགོ་ཤོག་སྟོང་པ་ཞིག་གི་སྟེང་སྐུ་ངོ་མས་ཕྱག་བྲིས་འདི་ལྟར་གནང་ཡོད་པ་སྟེ། དད་ལྡན་ལྷག་བསམ་གཅིག་ཏུ་བཀུར་ཞིང་གཞན་ཕན་སྙིང་སྟོབས་འགྱུར་མེད་དུ་གནས་པའི་འོད་ཟེར་གང་ཉིད་ལ་འཕྲལ་ཡུན་འདོད་དོན་ཅི་མཆིས་འགག་མེད་ལྷུན་གྱིས་འགྲུབ་པའི་མཆོག་གསུམ་གསོལ་འདེབས་ཀྱིས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་སྤྱི་ལོ་2009་ལོའི་སྤྱི་ཟླ་12་པའི་ཚེས་16་ཉིན་ཞེས་གསལ་གནང་འདུག ༸གོང་ས་མཆོག་གི་བྱིན་རླབས་ཐོབ་པའི་དེབ་འདི་རྗེས་སུ་གཅིག་ལ་གཅིག་བརྒྱུད་ངང་ཕྱིར་སྐྱོད་ལམ་ཡིག་མི་ཐོབ་པའི་དབང་གིས་ཕྱི་རྒྱལ་ལ་སྐྱོད་མི་ཐུབ་པའི་གུས་མོར་འབྱོར་བྱུང་། པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྒྱ་ནག་ཏུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་དག་གིས་བོད་དོན་སྐོར་ལ་བྲིས་པའི་རྩོམ་ཡིག་རྣམས་བོད་ཡིག་ཏུ་བསྒྱུར་ནས་རྒྱང་སྲིང་བྱེད་བཞིན་ཡོད། གཞུག་ནས་མུ་མཐུད་དུ་ལྕགས་མོ་མཚོས་རྒྱང་སྲིང་བྱས་པའི་ལེ་ཚན་འདིར་གསན་རོགས་གནང་། སྤྱི་ལོ་2013་ལོར་ཨ་རིའི་ནང་གནས་སྡོད་གནང་མཁན་མ་ལེ་ཤི་ཡའི་རྒྱལ་མོ་ཀྲེང་ཡི་ཕིན་འཕྲིན་དྲ་དྲ་ཚིགས་ཐོག་ནས་ངོ་ཤེས་པ་དང་། ཁོང་གིས་རང་འགུལ་ངང་གསར་བརྗེ་ཞེས་པའི་དེབ་འདིའི་བོད་ཡིག་འཕྲུལ་དེབ་བཟོ་རོགས་གནང་བ་མ་ཟད། ད་དུང་བོད་ཡིག་ཐོག་བསྒྱུར་མཁན་སྒྲོལ་དཀར་དང་ བོད་ཡིག་གི་པར་ངོས་འཆར་འགོད་བྱེད་མཁན་ཐུབ་བསྟན་ནས་རོགས་རམ་གནང་བ་བརྒྱུད། གསར་བརྗེ་ཞེས་པའི་དེབ་འདིའི་འཕྲུལ་དེབ་འདི་དྲ་རྒྱའི་ཐོག་འཇོག་ཐུབ་པ་བྱུང་བ་དང་། ད་ཆ་བོད་ནང་གི་ས་ཆ་མང་པོའི་ནང་བོད་མིས་ཀློག་ཐུབ་པ་བྱུང་ཡོད། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་གསུངས་དོན། 在完成《杀劫》的6年里，沉浸在近300张老照片中，以类似按图索骥的方式去了解我一无所知的西藏文革历史，并不轻松。 གསར་བརྗེ་ཞེས་པའི་དེབ་འདི་བྲིས་པའི་ལོ་6་གི་རིང་། འདྲ་པར་རྙིང་བ་300་ལ་ཉེ་བའི་ནང་འཐིམས་ནས་བསྡད་པ་དང་། རྒྱུ་མ་ཕུ་འདེད་ལྟར་བྱས་ཏེ། གུས་མོས་ཤེས་རྟོགས་རྩ་བ་ནས་མེད་པའི་བོད་ཀྱི་རིག་གནས་གསར་བརྗེ་གི་ལོ་རྒྱུས་སྐོར་རྒྱུས་མངའ་ཤེས་རྟོགས་བྱས་པ་ཡིན། འོན་ཀྱང་དེ་ནི་བག་ཡངས་པོ་ཞིག་རེད་མི་འདུག་བཀའ་འདྲི་བྱེད་ཡུལ་མི་70་ཙམ་གྱི་གནས་ཚུལ་ཞིབ་གླེང་གནང་བ་དེས་ཐད་ཀར་ཁ་ཕྱོགས་འདོད་མེད་པའི་མུན་ནག་འདི་ཐེར་འདོན་བྱས་ཤིང་། ཡང་མུན་ནག་ནང་ཕྱིར་ལོག་བྱས་པ་མ་ཟད། ཟིན་ཐོར་བཀོད་མཁན་ཡང་འགོག་ཐབས་མེད་པར་མུན་ནག་ནང་ཁྲིད་ཀྱི་འདུག་དེས་ད་ལྟ་ཡང་གུས་མོས་གསལ་བོར་དྲན་པར། བཅར་འདྲི་བྱེད་སྐབས་རྟག་ཏུ་བཀའ་འདྲི་བྱེད་ཡུལ་ནས་གློ་བུར་དུ་དབུགས་རིང་བཏང་སྟེ་བརྗོད་པར། གཉིད་འདུག་སྐབས་དེ་དུས་ཚང་མ་གཉིད་འདུག་སྨྱོ་ཆུ་འཐུང་བ་ལྟར་རེད་ཅེས་དང་། ཡང་སྙིང་རྗེ་རྒྱུ་ཞིག་རེད། ང་ཚོ་མི་རིགས་འདི་དངོས་གནས་སྙིང་རྗེ་རྒྱུ་ཞིག་རེད་ཅེས་བརྗོད་ཀྱི་འདུག་ཡང་སེམས་སྡུག་ནས། གསར་བརྗེ་མང་ཆེར་དེ་གསར་གཏོད་བཟོ་མཁན་གྱི་མི་དེ་ཚོར་མངོན་གསལ་མེད་པའི་ཐོག་ནས་སྐྱོན་བརྗོད་བྱེད་དགོས་ཡོང་གི་འདུག་འོན་ཀྱང་གློག་ཀླད་ཀྱི་མདུན་དུ་བསྡད་ནས་ཡིག་འབྲུ་རེ་རེ་དང་ཚིག་འབྲུ་རེ་རེ་བཞིན་སྒྲ་བཅུག་ཁག་ལེགས་སྒྲིག་བྱས་པའི་སྐབས། དབུགས་རིང་གཏོང་ཐེངས་རེ་རེ་ཐོས་པ་དང་འབྲི་རྟགས་བརྒྱབ་ནས་མཚོན་པར་བྱས་ཡོད། མི་མང་པོ་འདི་འདྲའི་སེམས་གཏིང་གི་མདུད་པ་དེ་ནི་ཕན་ཚུན་འཁྲིལ་ནས་ཡོད་པ་དང་། འགག་ནས་འཚང་བ་ཞིག་རེད་ལ། སེམས་ནད་ལྗིད་མོ་ཞིག་ཀྱང་རེད། དེའི་ཐོག་ནས་ཁོང་ཚོའི་སེམས་ནང་གི་འཇིག་རྟེན་དེར་དངོས་གནས་བྱས་ན་སྐྲག་སྣང་གི་ཤུགས་རྗེས་ཤིག་གིས་ཁེངས་ཡོད་པ་ཚོར་གི་འདུག་ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མཇུག་ཏུ་རྒྱ་སྐད་ནང་གསུངས་དོན། 作为用中文写作的我来说，有段时间并不太愿意再次翻看记录这些烙印的老照片，也不太愿意重温当时的录音或文字，似乎是进入了对黑暗的西藏文革的厌倦期。 རྒྱ་ཡིག་ཐོག་ནས་རྩོམ་ཡིག་འབྲི་མཁན་གུས་མོའི་ངོས་ནས་བྱས་ན། སྐབས་ཅིག་རིང་ཤི་རྗེས་དེ་ཚོའི་སྐོར་ར་བཀོད་པའི་འདྲ་པར་རྙིང་བ་དེ་ཚོ་ཡང་བསྐྱར་ཀློག་འདོད་མ་བྱུང་ལ། སྐབས་དེ་དུས་སྒྲ་འཇུག་བྱས་པ་དང་། ཡང་ན་ཡི་གེ་དེ་ཚོ་ཡང་བསྐྱར་དུ་བསམ་བློ་གཏོང་འདོད་མ་བྱུང་། མི་ནག་གི་བོད་ཀྱི་རིག་གནས་གསར་བརྗེར་སུན་སྣང་སྐྱེ་བ་ལྟ་བུའི་དུས་སྐབས་ཤིག་བྱུང་། གསན་མཁན་རྣམ་པ། ད་སོ་མ་ཚང་མས་གོང་དུ་གསན་པ་ནི་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་རིག་གནས་གསར་བརྗེ་ཞེས་པའི་དཔེ་དེབ་དེའི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་གི་ཟིན་ཐོ་ཞེས་པའི་རྩོམ་ཡིག་དེ་ཡིན། དེ་རིང་གི་ལེ་ཚན་རྒྱང་སྲིང་ཞུ་མཚམས་འདི་ནས་འཇོག་རྒྱུ། རྣམ་པ་ཚོས་ལེ་ཚན་འདི་གསན་པར་བཀའ་དྲིན་ཆེ་ཞུ་རྒྱུ་དང་འབྲེལ། ལེ་ཚན་འདི་རྩོམ་པ་པོའི་གཟིགས་ཚུལ་ཡིན་པ་ལས་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་མ་ཁྱབ་ལ། ཁྱེད་ཀྱིས་གསན་པའི་རྗེས་སུ་དགོངས་ཚུལ་ཅི་རིགས་ཡོད་ན་ཐད་ཀར་ང་ཚོར་འབྲེལ་བ་གནང་རོགས་ཞུ། ལེ་ཚན་འདི་རྒྱ་ཡིག་ནས་ཕབ་སྒྱུར་གནང་མཁན་སྒྲོལ་དཀར་ལགས་དང་རྒྱང་སྲིང་བྱེད་མཁན་ལྕགས་མོ་མཚོ་ཡིན། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.